འཛམ་གླིང་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ད་ཁྱེད་རང་ཚོ་གལ་སྲིད་ད་ལྟ་ཡང་ག་རེ་ཟ། བོད་སྐད་ལ་ཡུ་ཊུབ་ཆེ་ནལ་ལ་སྒྲ་སྒམ་ཟེར་གྱི་འདུག་ག། སྒྲ་སྒམ། སྒྲ་ཨིན་ཊར་ནེཊ་ཡིན་ས་རེད། སྒམ་བོག་སི། སྒྲ་སྒམ། ད་བོད་སྐད་ལ་དེ་འདྲའི་ཚིག་གསར་པ་དེ་འདྲའི་མང་པོ་བཟོས་གནང་གི་འདུག། ཡག་པོ་ཞེ་དྲག་བཟོས་གནང་གི་འདུག། ང་བོད་སྐད་བསླབ་མཁན་ཡིན་པའི་སྐད་ཆ་རེད་དེ། འདི་ཚིག་གསར་པ་དེ་ཚོ་བྱེད་ཟིན་ཡ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བྱས་ཡོང་གི་འདུག། བྱས་ནས་རེད། ངས་ད་གང་ཐུབ་ཐུབ་ཁོ་རང་ཚོས་ཚིག་གསར་པ་བཟོས་གནང་པ་བཞིན་དུ་ངས་ཡང་དེ་ཉིན་རེ་ཉིན་རེ་མི་ཚེ་ལ་བེད་སྤྱོད་གཏང་ཡག་ཐབས་ཤེས་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡང་ད་ག་ནང་བཞིན་གནང་རོགས་གནང་། དེ་ནས་ད་ངའི་དྲ་སྒམ་འདི་ལ་ཕེབས་མཁན་ཚོ་ད་ཕེབས་མཁན་དང་པོ་ཡིན་ན་ག་རེ་གནང་དགོས་ཀྱི་འདུག་ཟེར་ན། དེ་ Learn Tibetan by རྒན་ཟླ་བ་ཟེར་ནས་ཁྱེད་རང་ཚོ་ད་ཀི་ལིག་གནང་གི་རེད་པ། གནང་པའི་རྗེས་ལ་འདི་གུ་གལ་གཅིག་གི་ནང་ལ་ང་ཚོའི་པར་ཡོད་རེད། གུ་གལ་གཅིག་གི་ནང་ལ་ང་ཚོའི་པར་ཡོད་རེད་པ། པར་འདི་ལ་མནན་བྱས། མནན་པ་ཡིན་ན་ཨ་ནི་ངས་མནན་པ་ད་ག་ག་རེ་ཡོང་གི་རེད་ཟེར་ན། ངའི་དྲ་སྒམ་ཁ་ཤས་ལྔ་དྲུག་ཅིག་ཡོང་གི་འདུག། ཆ་ཚང་ཡོང་གི་མི་འདུག། དེ་ནས་ད་འདི་མནན་ཚར་བའི་རྗེས་ལ་ད་དྲ་སྒམ་ཁ་ཤས་ཡོང་གི་རེད་པ། འདིའི་རྗེས་ལ་ལག་པ་གཡས་ཕྱོགས་ནས་ལག་པ་གཡོན་ཕྱོགས་ལ་ཁྱེད་རང་གི་སི་ཀི་རིན་ལ་དེ་འདྲའི་གཡས་ཕྱོགས་ནས་གཡོན་ཕྱོགས་ལ་དེ་འདྲའི་འབུད་རྒྱག་བཏང་དགོས་འདུག། འབུད་རྒྱག་བཏང་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ངས་བོད་ཡིག་བསླབ་པའི་སློབ་ཚན་དང་པོ་དེ་འོག་འོག་ལ་བྱས། དེའི་སྒང་ལ་སློབ་ཚན་གཉིས་པ་བྱས། དེའི་སྒང་ལ་སློབ་ཚན་གསུམ་པ་དེ་འདྲས་ཡོང་གི་འདུག། གལ་སྲིད་ཁྱེད་རང་ཚོ་མཁྱེན་གྱི་མེད་པ་ཡིན་ན། འདི་མཁྱེན་ཡག་གལ་ཆེན་པོ་རེད་ཤག། དེ་མིན་ཡང་དཀྱིལ་དཀྱིལ་གྱི་དཔེར་ན། ས་ཀ་བཏགས་སྒ། ག་ཡ་བཏགས་གྱ། གྱ་ཞབས་ཀྱུ་གྱུ་ཟེར་ནས་ཁ་ཐུག་ཁོ་རང་ཁྱེད་རང་ཚོ་སྦྱང་ཡག་དཀའ་ལས་ཁག་པོ་ཡོང་གི་རེད། ལེ་སན་སློབ་ཚན་དང་པོ། དེ་ནས་སློབ་ཚན་གཉིས་པ། དེ་ནས་སློབ་ཚན་གསུམ་པ། འདི་འདྲ་གཟིགས་པ་ཡིན་ན་ཨ་ནི་བོད་ཡིག་ཀློག་ཡག་དཀའ་ལས་ཁག་པོ་ཡོད་མ་རེད། དེ་ཁོ་སྦྱང་སྟངས་གཅིག་དང་བསླབ་མཁན་གྱི་བསླབ་སྟངས་གཅིག་དགོས་ཀྱི་ཡོད་རེད། སློབ་ཕྲུག་ཚོས་ཨ་ནི་ག་རེ་ཞུ་དགོས་རེད། སྦྱང་སྟངས་ད་ག་ད་དགེ་རྒན་གྱིས་ག་འདྲས་གསུངས་པ་ནང་བཞིན་སློབ་ཕྲུག་གིས་གནང་པ་ཡིན་ན། ཟླ་བ་གཅིག་གི་ནང་ལ་བོད་ཡིག་ཀློག་ཐུབ་ཀྱི་རེད། སྔོན་མ་ངས་ཕ་རན་སི་གི་སྐྱེ་དམན་གཅིག་ལ་ཆུ་ཚོད་14འི་ནང་ལོགས་ལ་བོད་ཡིག་ཀློག་ཡག་བསླབས་པ་ཡིན། ད་ག་ནང་བཞིན་ང་ཚོའི་ཁ་ས་ཚོགས་པའི་ནང་གི་འཐུས་མི་གཅིག་གི་མནའ་མ་ལ་ངས་ཆུ་ཚོད་17གྱི་ནང་ལ་བོད་ཡིག་ཀློག་ཡག་བསླབས་པ་ཡིན། ངས་ག་རེ་ཞུ་གི་ཡོད་ཟེར་ན། ཀློག་ཡག་དང་ཀློག་ཡག་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ཟླ་བ་གཅིག་གི་ནང་ལ་ཁྱེད་རང་ཚོ་ཆུ་ཚོད་ཁ་ས་ཆུ་ཚོད་17དང་དེ་ཚོ་ད་ཨ་ལི་ཕར་གཡུག་བཞག། ཟླ་བ་གཅིག་གི་ནང་ལ་ལས་སླ་པོ་བྱས་ནས་བོད་ཡིག་ཀློག་ཐུབ་གནང་གི་རེད། དེ་བྱས། དེ་མཉམ་དུ་ངས་ད་ད་ལྟ་དེ་ངས་བོད་སྐད་སྦྱང་བཞིན་པ་ཡུལ་མིའི་སློབ་ཕྲུག་ཡོད་རེད། ཕྱི་རྒྱལ་བ་ཡོད་རེད། དེ་ནས་བོད་པ་ཡང་ཡོད་རེད། ད་བོད་པ་དེ་འདྲའི་ནུབ་ཕྱོགས་རྒྱལ་ཁབ་བོད་པ་ཞེ་དྲག་མེད་ས་དེ་འདྲའི་ལ་བཞུགས་མཁན་ཚོ་ལ་དམིགས་ནས་ད་ངས་ག་རེ་ཞུ་དགོས་རེད། ང་རང་ཚོའི་སྔོན་མ་གི་ལོ་རྒྱུས་ངས་བཤད་པ་ཡིན་ན། ཨ་ནི་ཡུལ་མིའི་སློབ་ཕྲུག། ཨ་ནི་ཕྱི་རྒྱལ་བའི་སློབ་ཕྲུག། བོད་རིགས་སྤུན་ཟླ་ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་ལ་བོད་སྐད་ཉན་ཡག་གི་གོ་སྐབས་ཅིག་ཡོང་གི་རེད་བསམ་ནས་ད་ངས་འདི་འགོ་བཙུགས་པ་རེད་པ། དེ་ནས་ད་ཡང་ག་འཇུག་མ་འཇུག་དེ་བཤད་པ་ཡིན་ན། འགྲིག་གི་མ་རེད་པ། དེ་ད་ལྟ་ང་ཚོའི་དྲ་རྒྱའི་ནང་ལ་བོད་པ་ཚོས་ སེམས་ནས་བསམ་ཚད་སྡུག་རིགས་ངན་ཚད་དེ་འདྲའི་བཤད་ཀྱི་འདུག་དེ་འདྲའི་ང་ཚོ་བཤད་ན། ཁྱེད་རང་ཚོ་ལ་ཡང་མཉེས་པོ་ཡོང་གི་མ་རེད། ཨ་ནི་བཤད་མཁན་ཡང་ཡག་པོ་མཐོང་གི་མ་རེད་ད། ཨ་ནི་བརྗོད་གཞི་ག་རེ་བཤད་དགོས་རེད་ད། ག་རེ་སྐོར་ལ་བཤད་དགོས་རེད་ཞུས་པ་ཡིན་ན། ད་ང་རང་ང་ཚོ་ཆུང་ཆུང་ཡིན་པའི་སྐབས་ཀྱི་གནས་ཚུལ་འདི། ང་གཅིག་ལ་བྱུང་བའི་གནས་ཚུལ་མ་རེད། འདི་བོད་པ་སྤྱི་ཡོངས་ལ་ཡོང་གི་ཡོད་པའི་གནས་ཚུལ་རེད། འདི་ལོ་རྒྱུས་རེད། ད་ལྟ་ང་དང་ང་ནང་བཞིན་ད་མི་རྒན་པ་དེ་འདྲའི་ད་ལྟ་ཁ་ཤས་ཁ་ཤས་ཡོད་རེད། ཨ་ནི་ག་ལེ་ག་ལེ་རྫོགས་འགྲོ་གི་རེད་པ། དེ་ནས་ལོ་རྒྱུས་འདི་ཁྱེད་རང་ཚོས་ད་ལྟ་བོད་ཀྱི་སོན་རྩ་ཚོས་འདི་མཁྱེན་པ་ཡིན་ན། དེ་ནས་ཉམས་མྱོང་ག་རེ་ཞུ་དགོས་རེད། དེ་ནས་སློབ་གསོ་ལེན་ཡ་དེ་འདྲའི་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ང་ཚོ་དེ་གནས་སྟངས་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་གནས་སྟངས་དཀའ་ལས་ཁག་པོ་ཡོད་པ་དེ་ཁྱེད་རང་ཚོས་ད་ལྟ་མཁྱེན་ན། ད་ལྟ་ཁྱེད་རང་ཚོའི་གནས་ཚུལ་ཡག་པོ་ཡོད་པ་དེ། དེ་སོ་སོས་ངོ་ཤེས་ཀྱི་རེད་པ། སྐྱུར་མོ་གཅིག་དང་མ་འཕྲད་ན་མངར་མོ་ཚང་མ་ཅང་ཅང་ཡིན་ཟེར་ནས། དཀའ་ངལ་གཅིག་མ་འཕྲད་ན་སོ་སོ་སྐྱིད་པོ་ཡིན་པ་ཧ་གོ་གི་མ་རེད་གསུང་གི་ཡོད་རེད། དཔེར་ན་ད་ལྟ་ག་རེ་ཟ། ཕ་རན་སི་གི་རྒྱལ་རབས་ཀྱི་ནང་ལ། ཨ་ནི་རྒྱལ་མོ་དེ་དེ་འདྲའི་ལབ་པ་རེད་ཟེར་གྱི་འདུག་མི་མང་ལ་བག་ལེབ་མེད་ན་ཀེག་སྤྲད་ཤོག་ཀེག་ཟེར་ན་བག་ལེབ་ལས་གོང་ཆེ་བ་རེད། རིན་ཐང་ཆེ་བ་རེད། ཞིམ་པ་ཡོད་རེད། དེ་བག་ལེབ་ཟ་ཡ་མེད་ན་ཀེག་ད་ཟ་ཡ་ག་པར་རག་གི་རེད། འདི་ད་རག་གི་མ་རེད་པ། སྐད་ཆ་གང་ཡང་ཡོད་མ་རེད་པ། ཡིན་ནའི་རྒྱལ་མོ་འདིས་དེ་ཉི་མ་རྟག་པར་ཀེག་ཟ་གི་ཡོད་ཙང་འདི་ཁ་ལག་དཀྱུས་མ་ཅིག་རེད་བསམ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་བོད་པའི་གཏམ་དཔེ་ལ་སྐྱུར་མོ་གཅིག་དང་མ་འཕྲད་ན་མངར་མོ་ཚང་མ་ཅང་ཅང་ཡིན། དེ་འདྲ་གསུང་གི་ཡོད་རེད། དེ་ནས་ད་དེ་རིང་ང་ཚོ་ཨ་ནི་ད་ང་ཚོ་སློབ་གྲྭ་ཀློག་པའི་སྐབས་ལ་ད་ཡང་ཡང་བསྐྱར་སློབ་གྲྭ་ཀློག་པའི་ལོ་རྒྱུས་ཞུ་གི་ཡིན་ད། ད་སློབ་གྲྭ་ཀློག་པའི་སྐབས་ལ་ད་ང་ཚོའི་སློབ་སྤྱི་ད་ལྟ་འཇམ་དབྱངས་ནོར་བུ་ལགས་ཀྱི་པཱ་ལགས། རྒན་སྐུ་ངོ་ག་རེ་ཟ། ལྷ་དབང་ལགས། སྐུ་ངོ་ལྷ་དབང་ལགས། སྐུ་ངོ་ལྷ་དབང་ལགས་ཀྱི་སྐབས་ལ་ད་འདི་འདྲའི་གླིང་ག་བཏང་ཡ་འདི་འདྲའི་གོ་སྐབས་རག་གི་ཡོད་རེད། ཡིན་ནའི་ཉིན་མོའི་སྐར་མ་ཙམ། ཉིན་མོའི་སྐར་མ་ཙམ་རེད། མཚམས་མཚམས་མ་གཏོགས་ཡང་ནས་ཡང་དུ་དེ་འདྲའི་གླིང་ག་ལ་འགྲོ་ཡ་གོ་སྐབས་རག་གི་ཡོད་མ་རེད། ཉིན་མོའི་སྐར་མ་ཙམ། ཟེར་ན་ཨིན་ཇིའི་སྐད་ལ། As many as there are stars in daytime. དེ་འདྲའི་བོད་སྐད་ལ་ཉིན་མོའི་སྐར་མ་ཙམ་དེ་འདྲའི་གསུང་སྲོལ་ཡོད་རེད། དེ་ནས་དབྱིན་ཇིའི་སློབ་གྲྭ་འདི་འདྲའི་གི་ཁྱེད་རང་ཚོ་གློག་བརྙན་མུ་བི་ལྟ། གློག་བརྙན་ལྟ་ག་ཤོག་ཟེར་ནས་དེ་འདྲ་ལབ་པ་ཡང་དེ་འདྲ་བྱུང་བ་རེད། དེ་ད་ལྟ་སྐུ་ངོ་ལྷ་དབང་ལགས་ཀྱི་སྐབས་ལ་དེ་འདྲ་བྱུང་བ་རེད། དེ་ཉིན་མོའི་སྐར་མ་ཙམ་རེད། དེ་ནས་ང་ཚོ་ཞོགས་ཀས་ནས་ཞོགས་ཀས་ཡར་ལངས་པ་དང་ལམ་སང་ཞལ་འདོན་འདོན་དགོས་རེད། དེ་ནས་ཞོགས་ཀས་ཁ་ལག་ཟ་དགོས་རེད། དེ་ནས་རང་སྦྱོང་བྱེད་དགོས་རེད། དེ་ནས་རྒྱལ་གླུ་བཏང་། དེ་ནས་མུ་མཐུད་ནས་གཅིག་ཁྱེད་རང་ལ་འདོད་པ་ཡོད་ན་ཡོད་ནས་མེད་ནས་ད་སྒྲིག་གཞི་ཟེར་སོང་། ཞོགས་ཀས་ཆུ་ཚོད་6་པ་ལ་ལངས། ཨ་ནི་ག་རེ་ཟ། ཞལ་འདོན་སྐྱོར། དེ་ནས་ཞོགས་ཇ་ཟས། དེ་ནས་རྒྱལ་གླུ་བཏང་། ཨ་ནི་འཛིན་གྲྭ་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་4་པ་བར་དུ་འཛིན་གྲྭ་ཚོགས། དེ་ནས་ཆུ་ཚོད་1་ཙམ་ཅིག་ང་ཚོ་རྩེད་མོ་རྩེ་ཡ་དུས་ཚོད་ར་ཅིག་ཡོད། དེ་ནས་ཡང་དགོང་དག་ཁ་ལག་བྱས། ཁ་ལག་གི་ཆེད་ལ་ཡང་རང་སྦྱོང་བྱས། ཁ་ས་ཞལ་འདོན་བྱས། ཞལ་འདོན་གྱི་ ཞལ་འདོན་སྔོན་ལ་རེད། རང་སྦྱོང་སྔོན་ལ་རེད། ཞལ་འདོན་སྔོན་ལ་བྱས། འདིའི་ཆེད་ལ་ཨ་ནི་རང་སྦྱོང་བྱས། དགོང་དག་ཆུ་ཚོད་9་པ་ལ་ཉལ་ག་འགྲོ་དགོས། ད་གཅིག་གི་ད་དེང་སང་གི་སློབ་གྲྭ་ཚོ་ནང་བཞིན་མཚམས་མཚམས་རྩེད་མོ་རྩེ་རྒྱུ། མཚམས་མཚམས་ཞབས་བྲོ་འཁྲབ་རྒྱུ་འདི་འདྲའི་གི་འདི་འདྲའི་ཞེ་དྲག་ཡོད་མ་རེད། ད་རྒན་དུང་དཀར་ལགས་ཡོད་པའི་སྐབས་ལ་ཡང་། རྒན་དུང་དཀར་ལགས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཁོ་རང་གིས་ད་ཕ་མ་དང་ཁྱད་མེད་པ་བྱས་ནས་སྤུ་གུ་ཚོ་ལ་ཨ་ནི་བོད་ཡིག་བསླབ་གནང་། ཞབས་བྲོ་བསླབ་གནང་། ཨ་ནི་ད་སྒོ་མང་པོ་ཕྱེ་གི་ཡོད་རེད། ཟློས་གར་བསླབ་མཁན་ཡང་རྒན་དུང་དཀར་ལགས་རེད། ལུས་རྩལ་བསླབ་མཁན་ཡང་རྒན་དུང་དཀར་ལགས་རེད། བོད་ཡིག་བསླབ་མཁན་ཡང་རྒན་དུང་དཀར་ལགས་རེད། ཡང་མ་མ་ནང་བཞིན་སློབ་གྲྭ་ལ་གཟིགས་རྟོག་གནང་། ཉི་མ་ཉིན་གང་གཟིགས་རྟོག་གནང་ནས་བཞུགས་མཁན་ད་ལྟ་ཁོ་རང་ཚོ་རྒན་ནོར་བུ་ཆོས་འཕེལ་ལགས། རྒན་དུང་དཀར་ལགས། རྒན་ཡེ་ཤེས་དར་རྒྱས་ལགས། ཁོ་རང་ཚོ་གསུམ་རེད། དེ་འདྲ་བྱས་ནས་ཨ་ནི་ད་ང་ཚོ་ཏོག་ཆེ་རུ་ཕྱིན་ནས་ད་ལོ་14་15་འདི་པ་ཡིན་ས་རེད། དེ་ང་ཚོ་ཏོག་ཆེ་རུ་ཕྱིན་ནས་དེ་ནས་དེའི་སྐབས་ལ་ག་རེ་ཡོད་ཟེར་ན། ཟླ་བ་གཅིག་ལ། ཟླ་བ་གཅིག་ལ་ག་རེ་ཟ། Second Saturday ཟེར་ནས། ཚེས་གྲངས་7་ཡང་ན་10་དེ་འདྲའི་གཟའ་སྤེན་པ་ལ་འཁེལ་བའི་སྐབས་ལ་ཨ་ནི་གུང་སེང་རེད། གཟའ་སྤེན་པ་དང་ཉི་མ་གཉིས་གུང་སེང་རེད། ད་ང་ཚོ་འདི་སྒུག་ནས་བསྡད་ཀྱི་རེད། ད་འདི་གུང་སེང་འདིའི་སྐབས་ལ་ཨ་ནི་གློག་བརྙན་ལྟ་ཆོག་གི་ཡོད་རེད། ད་རང་དབང་རེད། དེ་དུས་དེ་ནས་གུང་སེང་དཔེ་དེ་ཁྱེད་རང་ཁྲོམ་ལ་ཕྱིན། ཁྲོམ་ལ་འཁྱམས། ཨ་ནི་གློག་བརྙན་ལྟ་ཆོག་གི་རེད། ད་དེང་སང་ནང་བཞིན་དེ་ལག་འཁྱེར་ཁ་པར་དང་ཨ་ནི་བརྙན་འཕྲིན་ཟེར་ན་ཊེ་ལི་བི་ཞན། བརྙན་འཕྲིན་དང་དེ་འདྲ་གང་ཡང་ཡོད་མ་རེད། ད་ག་རེ་ཡོད་རེད་ཟེར་ན། རླུང་འཕྲིན། རེ་ཌི་ཡོ། རླུང་ཟེར་ན་ཨེར། འཕྲིན་ཟེར་ན་མེ་སེཇ། Message that comes through air དེ་འདྲ་ལབ་དགོས། རླུང་འཕྲིན། རླུང་འཕྲིན་ཡོད་རེད། དེ་ནས་རྒན་ཆོས་དར་ལགས་ཀྱིས་ད་ལྟ་པེ་ན་སོ་ནིག་རེ་ཌི་ཡོ་དེ་འདྲས་ཅིག་ཡོད་རེད། རླུང་འཕྲིན་ཅིག་ཨ་ནི་རྒྱ་གར་གྱི་གློག་བརྙན་གྱི་གཞས་དེ་འདྲས་བཏང་བྱས་ང་ཚོར་ཉན་བཅུག་གནང་གི་རེད། ད་འདི་ང་ཚོ་ཏོག་ཙམ་སྐྱིད་པའི་སྣང་བ་སྐྱིད་པའི་སྐབས་ཀྱི་གནས་ཚུལ་དེ་འདྲ་རེད། དེ་ནི་ང་ཚོ་ད་Second Saturday ཟེར་གི་རེད། འདི་སྒུག་ནས་བསྡད་ཀྱི་རེད། འདི་སླེབས་དུས་ཨ་ནི་ཁྱེད་རང་གི་ཉེ་འཁོར་ལ་ཕ་མ་ཡོད་ན་ཕ་མའི་ནང་ལ་ཁྱེད་རང་ཕེབས་ཆོག་གི་ཡོད་རེད། ཡང་ཕ་མ་མེད་པ་ཡིན་ན་སློབ་གྲྭ་རང་ལ་བཞུགས་ནས་ཁྲོམ་ལ་འཁྱམ་ཆོག་གི་ཡོད་རེད། ཁྲོམ་ལ་འཁྱམ། ཨ་ནི་གློག་བརྙན་ལྟ་ཆོག་གི་ཡོད་རེད། གློག་བརྙན་ད་ང་ཚོ་ཞེ་པོ་ཅིག་དགའ་པོ་བྱེད་ཡ་འདི་དེ་སྐབས་ལ་གློག་བརྙན་རེད། ལག་འཁྱེར་ཁ་པར་ནི་ཡོད་མ་རེད། བརྙན་འཕྲིན་ནི་ཡོད་མ་རེད། དེ་འདྲའི་ཅིག་གི་དབུ་སྐོར་ཞུ་ཡ། Entertain, to entertain. དབུ་སྐོར་ཞུ་ཡ་གི་དེ་འདྲའི་ཞེ་དྲག་མཁན་མང་པོ་ཡོད་མ་རེད། དེ་ནས་རྡོ་རྗེ་གླིང་ལ་གློག་བརྙན་ཁང་གཉིས་ཡོད་རེད། ཁྱེད་རང་ཚོ་ཁ་ཤས་རྡོ་རྗེ་གླིང་ནས་ཡིན་གྱི་རེད། གློག་བརྙན་ཁང་གཉིས་ཡོད་རེད། གཅིག་ལ་Capitol Theatre ཟེར་གྱི་ཡོད་རེད། གཞན་དག་འདི་ལ་Ring ཟེར་གྱི་ཡོད་རེད། Ring། ད་ང་ཚོ་ཁ་ས་Second Saturday སླེབས་སོང་ན་ཨ་ནི་ཁྲོམ་ལ་ཕྱིན་ནས་ད་Capitol ལ་དེ་རིང་གློག་བརྙན་ག་རེ་སྟོན་གྱི་འདུག Ring ལ་ག་རེ་སྟོན་གྱི་འདུག་ད་གློག་བརྙན་སྟོན་པའི་སྐབས་ལ་དེ་དུས་ཆུ་ཚོད་10་པ་ནས་རྒྱ་གར་གྱི་གློག་བརྙན་འགོ་ཚུགས་ཀྱི་ཡོད་རེད། 10་པ་ནས། དེ་ནས་ཡང་དང་པོ་ནས་ཡིན་པ་ད་གསལ་པོ་དྲན་མི་འདུག་དང་པོ་ཡིན་ན་12་ཡིན་ན། དེ་ནས་ཡང་རྒྱ་གར་གྱི་གློག་བརྙན་སྟོན་གྱི་རེད། ད་ང་ཚོས་དགའ་ཤོས་བྱེད་ཡ་འདི་དབྱིན་ཇིའི་གློག་བརྙན་རེད། Western movies, Cowboy, Lee Van Cleef, ག་རེ་ཟ། ཨ་ནི་ག་རེ་ཟ། Clint Eastwood། ད་ ད་འདི་འདྲའི་ད་མང་པོ་ཡོད་རེད། གློག་བརྙན་འཁྲབ་མཁན། ད་འདི་ཚོའི་གློག་བརྙན་སླེབས་པ་ཡིན་ན་ཨ་ནི་ང་ཚོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་རེད། ད་ཡང་མཚམས་མཚམས་ལྷ་དམག་འདི་འདྲའི་ལྷ་གི་དམག་འདི་འདྲའི་སླེབས་སོང་ན་ང་ཚོ་ཞེ་དྲག་དགའ་པོ་བྱེད་ཀྱི་མེད། དེ་ནས་རྒྱ་གར་གྱི་ང་རང་གི་སྐོར་ལ་ཞུས་པ་ནི་རྒྱ་གར་གྱི་གློག་བརྙན་དགའ་པོ་ཡོད། ཡིན་ན་ཡང་དབྱིན་ཇིའི་གློག་བརྙན་དགའ་བ་ཡོད། དེ་ནས་ད་དེའི་སྐབས་ལ་ཨ་ནི་ཞོགས་ཀའི་ཆུ་ཚོད་10་པ་ལ་གློག་བརྙན་གཅིག་བལྟས། དེ་ནས་ཡང་བསྐྱར་ཆུ་ཚོད་12་ལ་གློག་བརྙན་གཅིག་བལྟས། དེ་ནས་ཆུ་ཚོད་4་པ་ལ་དབྱིན་ཇིའི་གློག་བརྙན་བལྟས། དེ་ནས་ཆུ་ཚོད་9་པའི་གློག་བརྙན་བལྟས། ཉི་མ་གཅིག་ལ་གློག་བརྙན་བཞི་ཙམ་དེ་འདྲ་ང་ཚོ་ལྟ་གི་ཡོད་ད། གློག་བརྙན་བཞི་ཙམ། ཨ་ནི་དེ་འདྲ་ལྟ་གི་ཡོད། ཡང་གཟའ་ཉི་མ་ལ་ཡང་བསྐྱར་ག་རེ་ཟ། གློག་བརྙན་དེ་ཁ་ཤས་ཀྱིས་ཐེངས་གཉིས་གསུམ་ལྟ་གི་ཡོད་རེད། དགའ་པོ་བྱུང་ན་ཐེངས་གཉིས་གསུམ་འདི་འདྲ་བལྟས་བྱེད་ཀྱི་ཡོད་རེད། དེ་ནས་ད་ང་འདི་ག་རེ་ཞུ་དགོས་རེད། Western movies། ད་ནུབ་ཕྱོགས་པའི་གློག་བརྙན་ཀའོ་བོའི་དེ་ཚོ་ད་ད་ལྟ་གཞིས་ཆགས་ཁག་ལ་བཞུགས་མཁན་ཚོ་ཞེ་དྲག་རྒྱུས་ཡོད་ཀྱི་མ་རེད། རྡོ་རྗེ་གླིང་ལ་ནི་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་དེ་འདྲ་ཀའོ་བོའི་གི་གློག་བརྙན་དཔེ་མང་པོ་ཡོང་གི་རེད། དཔེ་མི་སྲིད་ལྟད་མོ་ཆེན་པོ། ཨ་ནི་ཨ་མི་རི་ཀའི་གློ་པ་དང་དམག་བརྒྱབ་པ། ཨ་ནི་ག་རེ་ཞུ་དགོས་རེད། ད་འདི་དཔེ་མི་སྲིད་དགའ་པོ། ད་དུང་ཡང་ང་དེ་ཀའོ་བོའི་གི་གློག་བརྙན་འདི་འདྲ་ལྟ་ཡ་ད་དུང་ཡང་དགའ་པོ་ཡོད། དེ་ནས་ད་བདུན་ཕྲག་གཅིག་ལ་ཉི་མ་གཉིས་གློག་བརྙན་ལྟ་ཡ་དུས་ཚོད་ཡོད་རེད། ཡང་མཚམས་མཚམས་ང་ཚོ་དེ་གུང་སེང་མེད་པའི་སྐབས་ལ་གློག་བརྙན་དཔེ་ཡག་པོ་དེ་འདྲ་ཡོང་གི་ཡོད་རེད། ཡོང་བྱས་ཐེངས་གཅིག་ཡོང་པ་ཡིན་ན་བདུན་ཕྲག་གཅིག་བསྡད་ཀྱི་ཡོད་རེད། བདུན་ཕྲག་གཅིག་གི་རྗེས་ལ་ཡང་གློག་བརྙན་གཞན་དག་འཁྱེར་ཡོང་གི་ཡོད་རེད་པ། ཨ་ནི་བདུན་ཕྲག་ད་ཧོབ་སྟེ་ཁ་ལ་གློག་བརྙན་ཡག་པོ་ཅིག་ཡོང་པ་ཡིན་ན་ཨ་ནི་ང་ཚོ་ཕ་གི་སྨན་ཁང་ལ་ཕྱག་ལས་གནང་མཁན་སར་ཆེ་ཏྲི་ཟེར་མཁན་ཅིག་ཡོད་རེད། ཁོ་རང་སྨན་པ་རེད་པ་ཞིག་རེད། ད་ཀམ་པོན་ཌར་ཞུ་དགོས་རེད་པ། ཨ་ནི་དེ་འདྲའི་ཅིག་ཚ་བ་འདྲ་ཞིག་འབར་གྲོད་ཁོག་བཤལ་བྱས་པ་ཡིན་ན་ཁོ་རང་ལམ་སང་སྨན་སྤྲད་ཆོག་ཆོག་ཡོད་རེད། ཡང་ན་ཚ་ཆེན་པོ་ན་ན་ཁོ་རང་ཨེམ་ཆི་རང་མ་རེད། དེ་ནས་སྨན་ཁང་ག་རེ་ཟ་གློག་བརྙན་ཡག་པོ་དེ་འདྲ་སླེབས་ཡོད་ན་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ཆེ་ཏྲི་ལ་སྙན་ཞུ་བྲིས་ནས་ང་དེ་རིང་མགོ་ན་གི་འདུག་སློབ་གྲྭ་ལ་འགྲོ་ཐུབ་ས་མ་རེད་ཟེར་ནས་ཨ་ནི་ཁོ་རང་གིས་ས་ཡིག་བརྒྱབ་ན་ཨ་ནི་ཁྱེད་རང་ད་སློབ་གྲྭ་ལ་འགྲོ་དགོས་མ་རེད། ཨ་ནི་ག་རེ་ཟ་ཉལ་ཁང་གི་ནང་ལ་ཉལ་ནས་བསྡད། ཨ་ནི་གློག་བརྙན་བལྟ་ཡག་གི་དུས་ཚོད་ལ་དེ་ནས་མར་ག་ལེ་ག་ལེ་ཧ་མ་གོ་བ་བྱས་ནས་ཨ་ནི་གློག་བརྙན་ལ་ཕྱིན། གློག་བརྙན་ལྟད་མོ་བལྟས། ཨ་ནི་དགོང་དག་ཚར་བ་དང་ཚུར་ལོག་ཡོང་དེ་འདྲའི་ཡང་བྱེད་ཀྱི་རེད། དེ་ནས་ཡང་ག་རེ་ཟ། མཚམས་མཚམས་ཡང་གློག་བརྙན་ཡག་པོ་ཞེ་པོ་དེ་འདྲ་སླེབས་སོང་ན་ང་ཚོས་ཉལ་སོ་སོ་ད་སློབ་ཕྲུག་ཚང་མ་དེ་འདྲ་རུ་སྒྲིག་ནས་ཉལ་གི་རེད་པ། ཨ་ནི་ད་གློག་བརྙན་ལ་འགྲོ་དགོས་བྱུང་ན་ཨ་ནི་སོ་སོའི་ཉལ་ཆས་ཀྱི་ནང་ལ་སྔས་མགོ་དང་དེ་འདྲའི་བླུགས་བྱས་ནས་མི་གཅིག་ཉལ་བསྡད་པ་ནང་བཞིན་བཟོས་བྱས། ཨ་ནི་ཁུ་སིམ་མེར་ས་ལ་ཨ་ནི་གཞན་དག་གིས་ཧ་མ་གོ་བ་བྱས་ནས་ཨ་ནི་སྒོ་ནས་མར་ཐོན་བྱས་གློག་བརྙན་ལྟ་ག་འགྲོ་སྲོལ་ཡང་ཡོད་རེད། དེ་ནས་ད་མང་ཆེ་བ་ང་ཚོ་དུས་ཚོད་མང་ཆེ་བ་དངུལ་ཡོད་མ་རེད། དངུལ་མེད་ཙང་ཨ་ནི་ད་འདི་ནང་ལ་ད་གློག་བརྙན་ལྟ་ཡག་གི་ལག་ཁྱེར་ཉོ་ཐུབ་ཀྱི་ཡོད་མ་རེད་པ། ཨ་ནི་དེ་གློག་བརྙན་ཁང་འདི་རིང་གློག་བརྙན་ཁང་འདི་ཕྱི་ལོགས་ལ་ལྕགས་ཤོག་རེད་དེ་འདྲས། ཨ་ནི་ཕྱི་ལོགས་ནས་དེ་འདྲས་ཨམ་ཅོག་འདི་སྦྱར་བྱས་ག་རེ་བཤད་ཀྱི་འདུག་ཉན་བྱས་ཉན་བསྡད། ཨ་ནི་བར་གསེང་བཏང་གི་རེད་པ། ཨིན་ཊར་ཝལ། བར་གསེང་གི་སྐབས་ལ་ད་དེ་ལྟད་མོ་ལྟ་མཁན་ཚོ་ཁ་ས་ཕྱི་ལོགས་ལ་ཡོང་བྱས། ཨ་ནི་ཇ་འཐུང་དགོས་ཀྱི་ཡོད་ན་ཇ་འཐུང་། ཐ་མག་འཐེན་དགོས་ཀྱི་ཡོད་ན་ཐ་མག་འཐེན། ད་དེ་དུས་ཐ་མག་འཐེན་ཡག་གི་དར་སྲོལ་ཞེ་པོ་ཅིག་ཡོད་རེད། པ་ཏེ་ཁོ་རང་ཐ་མག་གི་དུ་བས་ཁེངས་བསྡད་ཀྱི་རེད། ད་དེང་སང་ཐ་མག་མི་མང་གི་ལ་ཐ་མག་འཐེན་ཆོག་གི་ཡོད་མ་རེད་པ། སྔོན་མ་དེ་འདྲ་བཀག་དམ་ཡོད་མ་རེད། ཨ་ནི་དེའི་སྐབས་ད་ཁོ་ཚོ་ཐ་མག་འཐེན་ཇ་བཏུང་གསང་སྤྱོད་ལ་ཕྱིན་བྱས་པའི་རྗེས་ལ་ད་ཡར་འཛུལ་གྱི་རེད་པ། ཨ་ནི་དེ་མཉམ་དུ་ང་ཚོ་ཡང་དེའི་ནང་ལ་ཡར་འཛུལ་བྱས་བར་གསེང་གི་བྱེས་ཀྱི་གློག་བརྙན་དེ་རིན་པ་མེད་པ་ལ་ལྟ་ཡ་གོ་སྐབས་ཡང་རག་གི་ཡོད་རེད། མཚམས་མཚམས་ཡང་དེ་Second Saturday གི་སྐབས་ལ་ག་རེ་ཞུ་དགོས་རེད། Western movie དཔེ་མི་སྲིད་ཡག་པོ་དེ་འདྲ་ཡོང་གི་རེད། The Bad, the Good and the Ugly, Leave and Clive, Clint Eastwood ཁོང་ཚོ་ཡོད་རེད། ད་འདི་ལྟ་ག་གཟའ་མིག Second Saturday ལ་ཁེལ་བ་རེད། གློག་བརྙན་ཡག་པོ་གཅིག་ཀྱང་Second Saturday ལ་སླེབས་པ་རེད། ཡིན་ནའི་ང་ཚོ་ལྟ་གར་འགྲོ་དུས་ཙམ་ནས་ཡང་Only for Adults ཟེར་ནས་སྤུ་གུ་ཆུང་ཆུང་ལ་འགྲོ་བཅུག་གི་ཡོད་མ་རེད། དེ་ནས་ང་ཚོ་དེ་འདྲའི་ཁ་ས་ད་སྔོན་མ་ཞུས་པ་ནང་བཞིན་གློག་བརྙན་ལྟ་ག་ཕྱིན་ནས་སྒྲིག་ཆས། རྩེད་མོ་རྩེ་ག་ཕྱིན་ནས་སྒྲིག་ཆས། ནང་ལ་ཕྱིན་ནས་སྒྲིག་ཆས། སྒྲིག་ཆས་མ་གཏོགས་གོན་ཡ་ཡོད་མ་རེད། ཨ་ནི་མི་སློབ་ཕྲུག་རྒན་པ་དེ་འདྲའི་གི་སྒྲིག་ཆས་སྐོར་ཆེན་པོ་དེ་འདྲའི་གོན་བྱས་ནས་ལོ་ཆེན་པོ་ཡིན་མདོག་མདོག་བྱས་བྱས། ང་ཚོ་འཛུལ་གློག་བརྙན་ལྟ་བཅུག་རོགས་བྱེད་ཟེར་ནས་ད་དེ་རྒྱལ་སྒོ་ལ་བསྡད་མཁན་རྒྱལ་སྒོ་བཀག་མཁན་ཞུ་དགོས་རེད་པས། མ་ཧི་ལ་ད་ཇུ། མ་ཧི་ལ་ད་ཇུ་ཟེར་ནས་དེ་དུས་རྡོ་རྗེ་གླིང་ལ་ཡོད་མཁན་མི་མང་ཆེ་བས་ཁོ་རང་ངོ་ཤེས་ཀྱི་རེད། མ་ཧི་ལ་ད་ཇུ་མཚམས་སྙིང་རྗེ་ཆེན་པོ་འདྲ་ཅིག་ཡོད་རེད། ཡང་མཚམས་མཚམས་ང་ཚོ་འགྲོ་བཅུག་གི་རེད། ཁོ་རང་གིས་ལྟ་བཅུག་གི་རེད། དེའི་ནང་ལ་གློག་བརྙན་ལྟ་བཅུག་གི་རེད། དེ་འདྲ་བྱས་བྱས་ཨ་ནི་ད་དེ་འདྲའི་Western movie དེ་འདྲའི་ཁ་སང་གློག་བརྙན་དེ་འདྲ་བལྟས་པའི་སྐབས་ལ་དེ་ཚོ་དངོས་གནས་རང་བྱུང་བ་ཡིན་གྱི་རེད་བསམ་བསམ་ཡོང་གི་ཡོད། དེ་འདྲའི་དངོས་གནས་རང་ད་ལྟ་ཡང་ཡོང་གི་ཡོད་ཀྱི་རེད། དེ་འཁྲབ་སྐྱོད་རྩ་བ་ནས་ཡིན་གྱི་མ་རེད། ཁོ་ཚོའི་རྣམ་འགྱུར་སྟོན་སྟངས། ཨ་ནི་ཁ་སང་རྒྱབ་ལོགས་ལ་ཡོད་པའི་མི་དེ་ཚོ་ཡུལ་ལྗོངས་གང་ཅིའི་ཐོག་ནས་བསམ་བློ་བཏང་ན་ཡང་དེ་དངོས་གནས་ཡིན་གྱི་རེད། དེ་རྫུན་མ་རྩ་བ་ནས་ཡིན་གྱི་མ་རེད་བསམ་བསམ་ཡོང་གི་ཡོད། དེ་ནས་ད་དེ་འདྲ་ལ་དབྱིངས་ཞུགས་ནས་ང་ད་དེའི་སྐབས་ཀྱི་ད་ངའི་ལོ་ཚོད་ཀྱི་སྤུ་གུ་ཚང་མ་Western གློག་བརྙན་ལ་དགའ་པོ་ཡོད་རེད། ཡིན་ན་ང་དམིགས་བསལ་གྱི་དགའ་པོ་ཡོད། ང་ཡང་འདི་འདྲས་ཅིག་ཡིན་རོགས་བྱས་ན། ང་ཡང་ཨ་མེ་རི་ཀ་ལ་འདི་འདྲས་ཅིག་ལ་ཡོད་རོགས་བྱས་ན། ང་ཡང་ཀའོ་བོའི་ཡིན་ཆོག་ག་དེ་འདྲའི་བསམ་བསམ་ཡོང་གི་ཡོད། ཨ་ནི་འདི་འདྲ་བྱས་བྱས་ད་ཆུང་ཆུང་ཡིན་པའི་སྐབས་ལ་ད་ང་ཚོ་མགོ་འཁོར་ས་ཞུ་དགོས་རེད་པས། ཨ་ནི་འདི་ད་གློག་བརྙན་ཁང་རེད། གློག་བརྙན་ཁང་གཉིས་ཡོད་རེད། གློག་བརྙན་ཁང་ལ་ད་ད་ལྟ་རྒྱ་གར་གྱི་ས་གནས་གཞན་དག་ལ་འཚར་ལོངས་བྱུང་བ་ཚོ་ལ་དེ་འདྲའི་ཉམས་མྱོང་བྱུང་ཡོད་ཀྱི་མ་རེད། ད་འདི་རྡོ་རྗེ་གླིང་ལ་འཚར་ལོངས་བྱུང་བའི་ང་ཚོའི་ལོ་ཚོད་ཀྱི་སྤུ་གུ་ཚོ་ད་སྔ་ཤོས་Western movie དཔེ་མི་སྲིད་ལྟད་མོ་ཆེན་པོ། དེང་སང་ཡང་ང་བལྟས་ན་ཡང་ལྟད་མོ་ཆེན་པོ་ཚོར་གྱི་འདུག་དེ་ནས་ང་འདི་འདྲའི་ད་ང་འདི་འདྲའི་སེམས་ཀྱི་ང་ཡང་འདི་འདྲའི་ཀའོ་བོའི་འདི་འདྲའི་ཅིག་ཡིན་རོགས་བྱས་ན། ང་ཨ་མེ་རི་ཀ་ལ་ཡོད་རོགས་བྱས་ན་འདི་འདྲའི་བསམ་གྱི་ཡོད། མི་འདི་ཚོ་དཔེ་ལྟ་སྣང་མཐོང་ཆོས་ལ་ཏོག་ཙམ་ཚོར་པོ་འདྲ་པོ་ཅིག་ཨ་ནི་མི་འདི་ཚོ་བློ་ཁོག་ཆེ་མདོག་ཁ་པོ། ཐག་ཆོད་མདོག་ཁ་པོ། དཔེ་ཁོང་ཚོ་ལ་སྨོན་གྱི་ཡོད། ང་ཁོང་ཚོ་ལ། ད་མཚམས་མཚམས་ང་རང་དུག་ལོག་འདི་ཚོའི་ཀའོ་བོའི་ནང་བཞིན་གོན་བྱས། ད་ང་ཚོའི་གྲོགས་པོ་འདི་ཚོས་ཁ་ཤས་ང་ལ་ཀའོ་བོའི་ཀའོ་བོའི་ཟེར་མཁན་དེ་འདྲས་ཡོད་རེད། དུག་ལོག་འདི་ཚོ་དེ་འདྲས་གོན། རྒྱ་ལས་ཡོད་པའི་གོས་ཐུང་དེ་འདྲས་གོན། ཕྱིང་ཞྭ་དེ་འདྲས་གོན། ཨ་ནི་མཇིང་པ་ལ་རས་ཅིག་བཏགས། དེ་འདྲས་བྱེད་ཡ་དཔེ་དགའ་པོ་ཡོད། ད་དངོས་གནས་ཀྱི་ད་ཡོད་མ་རེད་པ། ད་ང་ཡོད་ཆོག་ག་དེ་འདྲ་དངོས་གནས་རང་ཡོད་རེད་བསམ་བསམ་འདྲ་པོ་ཅིག་ཚོར་གྱི་ཡོད། ད་འདི་ཚོ་ཚང་མ་འཁྲབ་རྒྱུ་རེད་པ། ད་ང་རང་དུག་ལོག་གོན་སྟངས་དང་སྐད་ཆ་བཤད་སྟངས་འགྲོ་སྟངས་འདི་ཚོ་ཚང་མ་དེ་ཀའོ་བོའི་ལ་དཔེ་བལྟས་ནས་དེ་ནང་བཞིན་བྱེད་ཡག་དགའ་པོ་ཡོད། དེ་འདྲ་བྱེད་མཁན་ང་གཅིག་པོ་མ་རེད། ཁ་ཤས་ཡོད་རེད། ད་ང་ཁ་ས་དུག་ལོག་འདི་འདྲའི་འདྲ་ཅིག་གོན། ཀའོ་བོའི་གི་དུག་ལོག་ཞྭ་མོ་དེ་གོན། མཇིང་པ་ལ་རས་ཅིག་བསྡམས། ཨ་ནི་རྒྱ་ལིས་ཡོད་པའི་གོས་ཐུང་ཅིག་གོན། ཡུ་རིང་ཅིག་གོན་བྱས་ཨ་མེ་རི་ཀ་ལ་ཕྱིན་པ་ཡིན་ན། ད་དེའི་སྐབས་ཀྱི་གློག་བརྙན་འཁྲབ་མཁན་ལི་ཝན་ཀླིབ་ཀྱིས་ང་མཐོང་པ་རེད་པ་ཅིག་ན་ད་ཁོ་ཚོ་གད་མོ་ཤོར་གི་རེད་པ། འདི་ཁོ་ཚོའི་འཁྲབ་ཀྱོག་རེད། ཨ་མེ་རི་ཀ་ལ་བྱུང་བ་རེད། ཡིན་ནའི་འདི་བྱུང་ནས་དུས་ཚོད་འདི་རྫོགས་ཚར་བ་རེད། རྫོགས་ཚར་བ་རེད་པ། ངས་ད་རྒྱ་གར་ལ་ད་ཁོར་ཡུག་འདི་འདྲ་ཡོད་མ་རེད། ད་ཨ་མེ་རི་ཀ་ལ་ཡོད་པ་ཆ་བཞག་འདི་འདྲའི་གི་ཡིན་ནའི་ང་ཕ་གི་ལ་ཕྱིན་པ་ཡིན་ནའི་ད་དུས་ཚོད་ཕྱི་དྲགས་པ་རེད་པ། འདི་དུས་ཚོད་འདི་སླེབས་ནས་དུས་ཚོད་འདི་རྫོགས་ཚར་བ་རེད་པ། ཨ་ནི་ད་འདི་འདྲ་རང་ཡོད་ཆོག་ག་བསམ་བསམ་འདྲ་པོ་ཅིག་ཚོར་སྣང་ཡོང་གི་ཡོད། ཁོ་འདི་འདྲ་ཅིག་བྱུང་བ་རེད། ག་པར་བྱུང་བ་རེད་ཟེར་ན་ཨ་མེ་རི་ཀ་ལ་བྱུང་བ་རེད། ག་དུས་བྱུང་བ་རེད་ཟེར་ན་སྔོན་མ་བྱུང་བ་རེད། དེང་སང་འདི་འདྲས་ཡོད་རེད་པས་ཟེར་ན་དེང་སང་འདི་འདྲས་ཡོད་མ་རེད་པ། དེ་ནས་ད་ང་རང་ག་རེ་ཞུ་དགོས་རེད། ད་ག་འདྲ་ཞུ་དགོས་རེད། དཔེར་ན། རྒྱ་གར་ལ་བཞུགས་མཁན་ཡིན་ན་ཨག་བར་དང་ག་རེ་ཟ་ཤཱ་ཇཱན་གྱི་དུག་ལོག་འདི་འདྲའི་རྒྱ་གར་ལ་བྱུང་བ་རེད་དེ། ཨག་བར་གྱི་དུག་ལོག་གོན་སྟངས། ག་རེ་ཟ་ཨག་བར་བིར་བལ་ཁོང་ཚོའི་དུག་ལོག་འདི་འདྲའི་ཅིག་ད་ལྟ་རྒྱ་གར་ལ་ཡོང་པ་ན་རྒྱ་གར་གྱི་མི་ཚོ་ཚང་མ་གད་མོ་ཤོར་གི་རེད་པ། ད་ཁོ་དུས་ཚོད་ཁོ་ཕྱིན་ཚར་བ་རེད། བྱུང་ཡག་འདི་འདྲའི་བྱུང་བ་རེད། ཨ་ནི་ད་དེའི་སྐབས་ལ་སློབ་གྲྭའི་སྐབས་ལ་ཅིག་གི་སྐྱིད་པོ་ཞེ་པོ་ཅིག་བྱུང་བསམ་བསམ་འདྲ་པོ། ད་ཨང་ཀི་དང་པོ་དེ་གློག་བརྙན་ཁང་དེ་དྲན་ཡོང་གི་འདུག་གློག་བརྙན་ཁང་ལ་ང་ཚོ་དངུལ་མེད་པའི་སྐབས་ལ་ཡང་གློག་བརྙན་ཁང་གི་གློག་བརྙན་ཁང་འདི་ལྕགས་ཤོག་གིས་བཟོས་ཡོད་རེད། ཁྱེད་རང་ཚོ་རྡོ་རྗེ་གླིང་ནས་ཡིན་ན་འདི་ཁྱེད་རང་ཚོ་དྲན་གསོ་གནང་གི་རེད། ཨ་ནི་ལྕགས་ཤོག་འདི་ལ་ཨམ་ཅོག་སྦྱར་བྱས་ཨ་ནི་ཉན་བསྡད་ཀྱི་ཡོད། ག་རེ་ག་རེ་ལབ་ཀྱི་འདུག་དེ་ནས་གློག་བརྙན་གཅིག་སྔོན་ལ་ཐེངས་གཅིག་བལྟས་ཚར་བ་བྱས། ཡང་བསྐྱར་ལྟ་ཡག་དངུལ་མེད་ན་ཨ་ནི་ལྕགས་ཤོག་དེ་ནས་ཉན་བྱས། ཨོ་འདི་འདྲ་ཅིག་བྱེད་ཀྱི་ཡོད། དེ་ནས་ཁོང་ཚོ་རྒྱག་རེས་ཤོར་གྱི་ཡོད་བསམ་བསམ་འདྲ་པོ་ཅིག་ག་རེ་ཞུ་དགོས་རེད། སྐྱིད་སྣང་འདྲ་ཞིག་ཚོར་གྱི་འདུག་དེ་འདྲས་བྱས་པ་ཡིན་ན་ཡང་སྐྱིད་སྣང་འདྲ་ཞིག་ཚོར་གྱི་འདུག་ཨ་ནི་དེ་འདྲས་བྱས་བྱས་ད་སྔོན་མ་ང་ཚོའི་སྐབས་ཀྱི་སློབ་གྲྭའི་སྤུ་གུ་ཚོ་ག་རེ་ལ་མཉེས་པོ་གནང་གི་ཡོད་རེད། ཨ་ནི་དེའི་སྐབས་ལ་ང་ཚོ་ད་སློབ་ཕྲུག་ཁ་ཤས་དགེ་རྒན་གྱིས་ག་རེ་གསུངས་པ་ད་ག་རང་ཤར་བསྐྱོད་བྱེད་མཁན་དེ་འདྲས་ཡོད་རེད། ཐིག་ཅིག་འཐེན་བཞག་ན་ཐིག་འདིའི་སྒང་ལ་ཏག་ཏག་འགྲོ་མཁན་དེ་འདྲས་ཡོད་རེད། ང་ཚོ་ཡང་ཏོག་ཙམ་ཀྱག་ཀྱོག་འགྲོ་མཁན་དེ་འདྲས་རེད། ཀྱག་ཀྱོག་ཕྱིན་ཡང་ཕྱིན་པའི་རྗེས་ལ་ཨ་ནི་དགེ་རྒན་གྱིས་སྟོན་པའི་ལམ་འདི་ཡང་དག་པའི་ལམ་རེད་ཟེར་ནས་སོ་སོ་རང་ལ་མྱོང་ཚོར་བྱུང་ནས་ཡང་ཚུར་ལམ་ཁ་ལ་ཡང་ཚུར་འཛུལ། ཡང་དེ་ཀྱོག་ཙར་བོ་ཕྱིན། ཡང་ཕྱིན་པའི་རྗེས་ལ། ཕྱིན་པའི་རྗེས་ལ་ད་དཀའ་ངལ་འདྲ་བོ་ཅིག་དང་ཅིག་གི་འབྲས་བུ་སྡུག་ཅག་ཅིག་བྱུང་བའི་རྗེས་ལ་ཨ་ནི་དགེ་རྒན་གྱིས་སྟོན་པའི་ལམ་དེ་ཡང་དག་པ་པར་ཕེཀྚ། ཡང་དག་པའི་ལམ་རེད་ཤག་ཟེར་ནས་ཧ་གོ་ནས་ཡང་ལམ་ཁ་དེ་རང་ལ་ཡར་ཞུགས། དེ་འདྲས་བྱས་བྱས། ད་དེ་འདྲས་བྱེད་དུས་ཁོ་སློབ་ཕྲུག་ཁ་ཤས་དགེ་རྒན་གྱིས་ཐིག་འཐེན་བཞག་པ་དེ་སྒང་ལ་ཏག་ཏག་འགྲོ་མཁན་ཚོ་ལ་མཚམས་མཚམས་སྨོན་གྱི་འདུག་ཁོ་ཚོ་ཡང་ཉམས་མྱོང་ད་གང་ཡང་ཡོད་མ་རེད་ད། དགེ་རྒན་གྱིས་གསུང་གི་འདུག་དེ་སོང་ཙང་ང་ཚོ་བྱེད་ཀྱི་ཡིན་ཟེར་མཁན་དེ་འདྲས་མང་པོ་ཞེ་དྲག་ཡོད་རེད། ང་ཚོ་ཡང་ཏོག་ཙམ་ཀྱག་ཀྱོག་འགྲོ་མཁན་དེ་འདྲས་རེད། ཀྱག་ཀྱོག་ཕྱིན་ནོར། ཨ་ནི་དཀའ་ངལ་ཅིག་འཕྲད་ཀྱི་རེད་བ། དཀའ་ངལ་དེ་འཕྲད་ནས་དགེ་རྒན་གྱིས་སྟོན་པའི་ལམ་དེ་ཡང་དག་པའི་ལམ་རེད་ཤག་ཟེར་ནས་ཧ་གོ། ཡང་ཚུར་ལམ་ཁ་ཏག་ཏག་ལ་ཕྱིན། ཡང་ཏོག་ཙམ་ཀྱོག་ཙར་བོ་ཕྱིན་བྱས་དེ་འདྲས་དེ་འདྲས་དེ་འདྲས་བྱས་བྱས་ཨ་ནི་ཉམས་མྱོང་བསགས་པ་ཡིན། ཨ་ནི་ད་རིང་སློབ་གྲྭའི་སྐོར་ལ། ལོ་རྒྱུས་ཞུས་པ་ཡིན། ཁྱེད་རང་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་བཞུགས་གདན་འཇགས་དགོས།